ཞེས་པའི་སྙན་ཚིག་ཞིག་གྱེར་འདོན་ཞུ་རྒྱུ་ཡིན། གྱེར་གཟིགས་ཡོང་བ་ཞུ། ང་ཚོ་བོད་ཀྱི་ལོ་གསར། ང་ཚོའི་ལོ་གསར་ཤར་བྱུང་། བོད་ཀྱི་ལོ་གསར་ཤར་བྱུང་། ཁ་ཟས་ཀ་ར་ཤིང་ཏོག་ཇ་ཕུད་ཆང་ཕུད་རྩམ་ཕུད། ལུ་གུ་ལྗང་ཕུད་མཆོད་རྫས་ཁྲི་གཤམ་སྒང་ལ་བསྒྲིགས་སོང་། ཁྲོ་ཚོར་ཕྱེ་མར་སྟེང་ལ། རྩེ་སྒྲོ་ཚེ་རིང་རྣམས་འདུག་སྙེ་མ་ཚོད་སྣ་འཛོམས་ལ། མེ་ཏོག་དྲི་མ་ཞིམ་པོ། སྒོ་དང་སྒེའུ་ཁུང་ཡོངས་ལ། ཤམ་བུས་མཛེས་རྒྱན་སྤྲས་སོང་། གདན་དང་རྒྱ་ཅོག་ཁ་གསར། སེམས་ཆུང་ནང་ལ་བསྒྲིགས་སོང་། ཕྲུ་གུ་ང་ཚོའི་དགའ་ཤོས། སྙིང་ཁུའི་འོག་ལ་བཞག་ཡོད། ཕ་མས་གནང་བའི་གཟབ་སྤྲོས། གཟབ་སྤྲོས་དྲི་མ་ཞིམ་པོ། ཁོའི་སྙིང་བློ་ལ་ཐོན་ནས། ལོ་གསར་ཚེ་གཅིག་སྒུག་ཡོད། འདི་ལོའི་ལོ་གསར་ནང་ལ། ལུས་ལ་ནད་མེད་ཚེ་རིང་། བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་སྙིང་ནས་འདེབས་ཡོད། ཐུགས་རྗེ་གནང་།